ཡ། ལྷན་རྒྱས་ཚང་མ་ལོ། བཀྲ་ཤིས་བདེ་ལེགས། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་གཉིད་ཆད་སོང་། གཉིད་ཅིག་ཆད། ཨ་ནི་གཟུགས་པོ་ཅིག་བཀྲུ་དགོས་དྲན་བསྡད་ཡོད། ཨ་ནི་གཟུགས་པོ་མ་བཀྲུས་སྔོན་ལ། རྣམ་པ་ཚོ་མཉམ་དུ་ཡང་ཏོག་ཙམ་དུས་ཚོད་བཏོན་ཅིག་སྐད་ཆ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། འདི་གི་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། དགོངས་དག་ད་འདི་ངས་འདི་ཨེ་འདྲ་ཡིན་ས་རེད། དགོངས་དག་ཅིག་ག་ལོར། འདི་འདི་ཨེ་འདྲ་བཞག་དགོས་དགོས་ས་རེད། ཨོ། དེ་ཅིག་འགྲིག་གི་མེད་པའི་བཟོ་འདྲ་འདུག་ང་ད་ཕལ་ཆེར་འགྲིག་གི་ཡོད་ས་རེད། ཁ་ཐུག་འདྲ་བོ་ཆགས་བསྡད་ཡོད་ས་རེད་དྲན་གྱི་འདུག་རེད་བ། ཨོ་ད་དགོངས་འགལ་མེད་པ་བྱས། ད་ཡང་ང་ཚོ་ཅིག་གི་དེང་དུས་ཀྱི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ཨ་ནི་སྐད་ཆ་མང་པོ་ཅིག་ང་ཚོ་གི་བརྗེད་འགྲོ་གི་འདུག་སོང་ཙང་འདི་ཚོ་ཡང་དྲན་གསོ་ཅིག་བླངས་ན་བསམ་ས་རུ་ཅིག་དྲན་བྱས། གཟུགས་པོ་མ་བཀྲུས་སྔོན་ལ་རྣམ་པ་ཚོ་མཉམ་དུ་ལ་ཚིག་ཁ་ཤས་ཤིག་མར་བཤད་འདོད་རུ་བྱུང་། རྒྱ་མིས་1959ལོའི་ནང་ལོགས་ལ་བོད་ལ་ཨ་ནི་བཙན་ཤུགས་བྱེད་གར་སླེབས་ཡོང་དུས། དེའི་སྐབས་ནས་བཟུང་ནས་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་བོད་མི་ཧ་ལམ་ད་སྟོང་ཕྲག་10་15དེ་འདྲའི་རོ་ཅིག་རྒྱ་གར་འཕགས་པའི་ཡུལ་དུ་ཨ་ནི་ཚུར་འབྱོར་ཡོང་དུས། དེའི་སྐབས་ཀྱི་བོད་མི་ཨ་ནི་དཀའ་ངལ་འཕྲད་བཞག་པ། ཡར་བལྟས་ན་གནམ་དང་ས། མར་བལྟས་ན་ས་གཅིག་པོ་ཅིག་མ་གཏོགས། སྐད་ཀྱི་གནས་སྟངས། ཨ་ནི་ཚ་གྲང་གི་གནས་སྟངས་གང་ཅིའི་ཐོག་ནས་ཡིན་ན་འགྲིག་པོ་མེད་ཡོང་དུས། དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བསྡད། སོང་ཙང་འདི་འདྲའི་ཅིག་གི་དཀའ་ངལ་ཅིག་གི་དུས་ཚོད་ཅིག་དང་ད་ལྟའི་སྐབས་ནང་ལོགས་ལ། ད་ད་ལྟ་ང་རང་ཚོ་ཅིག་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་སྐྱོ་པོ་འདི་འདྲའི་ཡོད་རེད་པས་བྱས་བྱས་གྲངས་ཀ་རུ་བརྒྱབ་འགྲོ་བསྡད་པ་ཡིན་ན། ཧ་ལམ་ད་དཔེ་མ་སྲིད་ཉུང་ཉུང་རེད། མེད་རེད་ཟེར་ན་ལབ་མ་ཐག་རེད་བ། དཔེ་མ་སྲིད་ཉུང་ཉུང་རེད། ད་གཅིག་གཉིས་རེ་ཟུང་ཅིག་མ་གཏོགས་གཞན་པ་ཚང་མ་རང་མགོ་བུད་བསྡད་པ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད་བ། དེའི་ནང་ནས་མང་ཆེ་བ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས། ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་བྱས། ཅིག་གིས་ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྐྱབས་བཅོལ་ནང་ནས་མ་འདྲ་བ། ཅིག་གིས་དཔེ་མ་སྲིད་ཀྱི་གནས་སྟངས་ཡག་ཐག་ཆོད་ཅིག་ཆགས་ཡོང་དུས། ང་ཚོ་གི་དྲན་པ་མང་པོ་ཅིག་བརྗེད་འགྲོ་གི་འདུག་བ། ད་ང་ཚོ་གི་སྤྱི་ཚོགས་འདི་འདྲའི་ནང་ལོགས་ལ། སྐད་འཕྲིན་འདི་འདྲའི་ནང་ལོགས་ལ་རེད་བ། ད་སོ་སོ་ཕ་ཡུལ་འདྲ་བོ་བྱས་ན་མདོ་སྟོད་རེད། སོང་ཙང་སྐད་འཕྲིན་འདི་འདྲའི་ནང་ལོགས་ལ། ཨ་ནི་མཉམ་ཞུགས་འདྲ་བོ་བྱས་བྱས་ཉན་ནས་འགྲོ་བསྡད་པ་ཡིན་ན། སྐད་འཕྲིན་འདི་འདྲའི་ནང་ལོགས་ལ་མི་ཧ་ལམ་བརྒྱ་ཆ་100ཟེར་ན་མ་འགྲིག་པ་མི་འདུག་བརྒྱ་ཆ་99གིས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། བཙན་བྱོལ་བོད་མི་རིགས་ཆེད་དུ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་བ་རེད། ཅིག་གི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་བཀའ་དྲིན་ཆེ་བ་དང་། བོད་མི་རིགས་དང་བོད་རྒྱལ་ཁབ་དེ་འདྲའི་རྐྱང་རྐྱང་ཅིག་བཀའ་མོལ་གནང་བྱས། ཨ་ནི་ཁོ་རང་ཚོ་གི་ཅིག་གི་ད་རེས་2026ནང་ལོགས་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བསམ་ཤེས་བྱེད་ཐུབ་མཁན། བསྐྱར་རྒྱས་བཏང་ཐུབ་མཁན། ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་རྩ་དོན་གྱི་ཐོག་ནས་ཡིན་ན་རེད། གང་ཅིའི་གི་ཐོག་ནས་ཡིན་ན་རེད། འཇོན་པོ་ཡག་པོ་དེ་འདྲས་ཅིག་ད་ཅིག་བཤད་དགོས་བྱུང་ན་ད་སྙན་པ་ལ་གང་ཡིན་དེ་ཡིན་རེད་འདུག་ད་ང་དང་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་དང་བསོད་ནམས་ཨ་ནུ་ཐང་དང་། ད་ང་ཚོ་གྲས་དེ་ཚོ་དེ་ག་ཚོད་རེད་ཤག་ཁོང་ཚོ་དུས་ཡིན་ལ་ཁོང་ཚོ་ལ་ཅིག་བཤད་བཅུག་ན་ད། ད་ཁོང་ཚོ་ཚང་མ་ག་འདྲས་བཤད་དགོས་རེད་ཟེར་ན། ཁོང་ཚོ་གདོང་སྦས་བྱས་བཤད་དགོས་རེད། ད་ང་ཚོ་ནང་བཞིན་གདོང་བསྟན་བྱས་བཤད་དགོས་མ་རེད། གདོང་སྦས་བྱས་རེད་བ། རྒྱ་ཅོ་མདུན་ལ་ཡར་ཇ་འདྲ་བོ་བཞག་དེ་མེད་ན་བི་ཇུ་འདྲ་བོ་བཞག་ཨ་ནི་དཔེ་ཁ་སྙན་པོ་ཁ་བདེ་པོ། དངོས་གནས་དྲང་གནས་ད་འདི་ཚོ་གི་ཅིག་ཞེ་པོ་ཅིག་བྱས་བཞག་ས་རེད་ཨང་བསམ་བསམ། དེ་འདྲའི་ཅིག་སྒོ་ནས་བཤད་བསྡད་ཡོད། མདོར་བསྡུས་ནས་རྣམ་པ་ཚོ་དེ་སྐད་འཕྲིན་འདིའི་ནང་འདི་འདྲའི་ནང་ལོགས་ཞུགས་བྱས་ཉན་ནས་ཕེབས་བསྡད་པ་ཡིན་ན། ཨ་ནི་རྡོག་རྡོག་འདིའི་ནང་ལོགས་ལ་ཁ་གིས་སྐྱབས་མགོན་རིན་པོ་ཆེ། བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་རིགས། བོད་རྒྱལ་ཁབ་བཤད། དོན་དངོས་པོ་འདི་ལ་སོ་སོ་གི་རེད་བ། ཆོལ་ཁ་གི་མི་དང་སོ་སོ་གི་དགའ་མོས་དགའ་སྡུག་ སོ་སོ་གི་སྣང་བ་འགྲོ་བཞག་པ། སོ་སོ་གི་གྲོགས་པོ་གྲོགས་མོ་དེ་འདྲའི་གི་གསལ་བསྒྲགས་སྤེལ་བྱས་འགྲོ་བསྡད་མཁན་དེ་འདྲའི་མ་གཏོགས། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། བོད་རྒྱལ་ཁབ་དང་བོད་མི་རིགས་དང་དེ་ཚོ་ཅིག་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་གཅིག་པོ་རེད། དེའི་ནང་ནས་དམིགས་བསལ་གྱི་བོད་ནང་ནས་གསར་དུ་ཕེབས་བཞག་མཁན། ཨ་ནི་འདི་འདྲས་མང་པོ་ཅིག་གིས་འདི་འདྲས་བཀའ་མོལ་གནང་ཡོང་འདུག་ད་ང་འདྲ་བོ་བྱས་ན། བོད་ནང་ལོགས་ལ་རྒྱ་མི་གིས་སྡུག་པོ་བཏང་བ་གོ་མྱོང་ཡོད་པ་དང་མཐོང་མྱོང་འདི་འདྲས་གང་ཡང་མེད་པ། སོང་ཙང་ང་ཚོ་གྲས་འདྲ་བོ་འདི་འདྲས་ཧང་རོགས་སངས་ཡོང་འདུག་རེད་བ། ཨ་ནི། ད་རིང་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱེད་མཁན་རྣམ་པ་ཚོ་ལ། སོ་སོ་གི་ཚོར་བ་བསམ་རྒྱུ་ག་རེ་འདྲ་བོ་བཤད་འདོད་བྱུང་ཟེར་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། ཨ་ནི། ང་རང་ཚོ་ངོས་ནས་ནི་སྒྲིག་འཛུགས་ཅིག་མ་ཡོད་ཅིག་གི། སྒྲིག་འཛུགས་ཅིག་ཡིན་པ་ཅིག་ལ་ངོས་ལེན་དང་ཁས་ལེན་བྱེད་དགོས་པ་རེད་མ་གཏོགས། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་གཞུང་འདི་འདྲ་གང་ཡང་མ་རེད། སོང་ཙང་སྒྲིག་འཛུགས་འདིའི་འོག་ནང་ལོགས་ལ་སྡེ་ཚན་མང་པོ་ཞིག་ཡོད་རེད། དེའི་སྡེ་ཚན་འདི་འདྲའི་མང་པོ་ཞིག་ནང་ལོགས་ལ་ཕྱག་ལས་གནང་མཁན་རབ་དང་རིམ་པ་ཞིག་མང་པོ་ཞིག་ཡོད་རེད། རེད་བ། ད་རེས་རྣམ་པ་ཚོ་གིས་སྐད་འཕྲིན་འདི་འདྲའི་ནང་ལོགས་ལ་བཀའ་མོལ་ཅིག་གནང་ནས་ཕེབས་བསྡད་འདུག་རྣམ་པ་ཚོ་གིས་སྤེན་པ་ཚེ་རིང་ལ་ཞེ་པོ་ཞེ་པོ་ཅིག་ཁ་བཏང་བཞག་ཡ་འདི་འདྲ་ལྷག་ཡོད་མ་རེད། ད་ག་ནང་བཞིན་ཅིག་གི་རྣམ་པ་ཚོ་གིས་བཀའ་ཤག་གོང་མ་དང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས། ཟ་མ་དྲག་འཐུང་མ་དྲག་ནས་བསགས་བཞག་པའི་དངུལ་དེ། ད་ལྟའི་སྐབས་ཀྱི་སྲིད་སྐྱོང་། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གཏོར་གྱི་འདུག་བྱས་བྱས་གསུང་ཡ་འདི། ཨ་ནི། མི་དང་ཁེ་མེད་མ་སོང་ན་གད་མོ་ཤོར་ཡ་རེད། ཁ་གིས་འདི་འདྲས་གསུང་གི་ཡོད་རེད་ད། རྣམ་པ་ཚོ་གིས་སྐད་འཕྲིན་འདི་འདྲའི་ནང་ལོགས་ལ་སྲིད་སྐྱོང་སུ་ལ་རྒྱབ་སྐྱོར་བྱས་ནས་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་གི་སྲིད་སྐྱོང་གི་འོས་མི་གིས། ད་འདི་མི་འདི་གིས་རྒྱ་མི་ལ་ཁ་གཏད་བཅག་ས་རེད། བྱས་བྱས། རྒྱ་ཐང་སྤྲུལ་སྐུ་འདྲ་པོ། རྒྱ་མི་ལ་ཁ་གཏད་བཅག་ནས་བཅག་ས་ཡོད་པ་འདྲ་པོ་ཅིག་ཡིན་ན། ཨ་ནི། ད་ལྟ་བར་དུ་སྲིད་སྐྱོང་རབ་དང་རིམ་པ་ཞིག་ཕེབས་པ་རེད། བཀའ་བློན་ཁྲི་པ་རབ་དང་རིམ་པ་ཞིག་ཕེབས་པ་རེད། དོན་དངོས་མ་ནི། ཨ་ནི་རྒྱ་མི་ལ་ཁ་གཏད་བཅག་ཅིག་འགྲོ་བཞག་ཡོད། ད་རྒྱ་མི་ལ་ད་ལྟ་བར་དུ་ནང་ལོགས་ལ། བསྟུན་མཁས་ཀྱི་ང་ཚོ་སྒྲིག་འཛུགས་འདི་ཡང་བསྟུན་མཁས་ཀྱི་སྒྲིག་འཛུགས་ཅིག་རེད། མི་རིགས་འདི་ཡང་བསྟུན་མཁས་ཀྱི་སྒྲིག་འཛུགས་རེད། གཞན་དབང་བསྟུན་མཁས་ཀྱི་རེད་བ། དགོངས་དག་སོང་ཙང་། ང་ཚོ་ལ་རང་དབང་མེད་ཡོང་དུས་གཞན་གྱི་དབང་ལ་བསྡད་དགོས་དུས་བསྟུན་མཁས་བྱས་ནས་འགྲོ་ཡ་གི་སྒྲིག་འཛུགས་ཅིག་དང་མི་རིགས་ཅིག་ཡིན་དུས་ཙམ་པ། རྒྱ་མི་ལ་ཁ་གཏད་བཅག་ནས་འགྲོ་དགོས་ཟེར་བ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷག་དང་མ་ལྷག་ཟེར་མཁན་དེ་ངལ་གསོ་ཁང་སླེབས་དགོས་རེད་ད། ཆབ་སྲིད་ཞེ་པོ་ཅིག་མཁས་པ་ཡོད་མདོག་མདོག་ད་ཅིག་སྐད་འཕྲིན་འདི་ཚོ་ནང་ལ་གདོང་སྦས་བྱས་བཀའ་མོལ་གནང་བསྡད་དེ་ཚོ་ལས་སླ་པོ་ཞེ་པོ་རེད། སྒྲིག་འཛུགས་གཅིག་ནང་ལོགས་སླེབས་ཚར་བའི་རྗེས་ལ་སྒྲིག་འཛུགས་འདིའི་ནང་ལོགས་ལ་ཡིན་ན་འདྲ་འདུག་ཚོགས་པ་སྐྱིད་སྡུག་ཆུང་ཆུང་གཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ་འདུག་གང་ལྟར་ཚོགས་པ་ག་འདྲ་གཅིག་ལ་ཡིན་ན། གྲོས་གཞི་གྲོས་འཆར་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་མང་མོས་ཀྱི་ཐག་གཅོད་ཅིག་སྒང་ནས་གྲོས་གཞི་གྲོས་འཆར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་དེའི་ནང་ལོགས་ལ་ང་འདོད་པ་ཨ་ནི་དམར་པོ་ལ་ཡོད། ངའི་དམར་པོ་འདི་རང་འགྲོ་དགོས་ཀྱི་ཡོད་བྱས་བྱས་གསུང་ཡ་ལྷག་ཡོད་མ་རེད། སོང་ཙང་འདི་འདྲའི་གཅིག་གི་གནས་སྟངས་འདི་ཚོའི་ཀླད་པའི་གི་གཏིང་ནང་ལ་མ་ཤར་བ་བྱས། ཨ་ནི་མི་གཅིག་གིས་སྐྱོན་བརྗོད་འདྲ་བོ་བྱས། མི་གཅིག་གིས་སྐབས་དེ་དུས་ཁོ་རང་དོན་གཅོད་ཡིན་དུས་ཡིན་པའི་སྐབས་ནང་ལོགས་ལ་ཨ་ནི་གྲོས་གཞི་གྲོས་འཆར་འདི་འདྲས་ཅིག་བསྣམས་ཕེབས་པ་རེད། དེ་གྲོས་གཞི་གྲོས་འཆར་འདི་གི་བརྒྱུད་ནས་ད་ང་ཚོ་ལ་དཔེ་ཅིག་ཕོག་པོ་ཞེ་པོ་ཅིག་བྱུང་སོང་མདོག་མདོག་བྱས་ཅིག་བཀའ་མོལ་གནང་བསྡད་པ་ཡིན་ན། འདི་ཏག་ཏག་རྩ་བ་རང་བསྡད་ཀྱི་ཡོད་མ་རེད། ཏག་ཏག་རྩ་བ་རང་བསྡད་ཀྱི་ཡོད་མ་རེད། དེ་གི་ང་རང་ཚོ་གི་ཅིག་གི་དམིགས་བསལ་གྱི་མདོ་སྟོད་མི་མང་གི་ཅིག་གི་ང་ཁ་རི་ཁ་ཐུག་ཡིན་གསུང་ཡས་འདུག་ད་ལྟའི་གི་དུས་རབས་21་འདི་ནང་ལོགས་ལ་ཁ་རི་ཁ་ཐུག་འདི་ཞེ་པོ་ཞེ་པོ་འགྲོ་གི་ཡོད་མ་རེད། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་མི་ལ་ཡང་བསྟུན་མཁས་བྱས་བྱས་ཆབ་སྲིད་འགྲོ་དགོས་ཀྱི་ཡོད་རེད། ལྷག་པར་དུ་ཡུ་རོབ་ནང་ལོགས་ལ་ང་རང་ཚོ་གི་མི་འབོར་གྱི་རྩིས་རྩིས་འདྲ་བོ་བྱས་པ་ཡིན་ན་ཡུ་རོབ་ནང་ལོགས་ལ་25000་ལྷག་ད་ནི་30་40་ཅིག་ད་ཡོད་པ་ཆགས་ཤག་དེའི་ནང་ནས་སུད་སི་ནང་ལོགས་ལ་15000་16000་ཅིག་ཡོད་པ་ཆགས་ཤག 15000་16000་ནང་ནས་མདོ་སྟོད་མི་མང་ག་ཚོད་ཅིག་ཡོད་རེད། དབུས་གཙང་དང་ཨ་མདོ་མི་མང་ག་གམ་ཅིག་ཡོད་རེད། རྩིས་ཅིག་ཐེབས་པ་ཡིན་ན། ཨ་ནི་གཞི་ནས་ཆབ་སྲིད་སྒང་ལ་སླེབས་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡིན་ན་འདྲ་འདུག་སྐད་འཕྲིན་འདི་འདྲའི་ནང་ལ་ཡིན་ན་འདྲ་འདུག་འདི་འདྲའི་ནང་ལ། ཨ་ནི་སོ་སོ་གི་དགོངས་འཆར་དང་སོ་སོ་གི་བསམ་སྤྱོད་དང་སོ་སོ་གི་རྒྱབ་སྐྱོར་གྱི་ངོ་བོ་དེ་སྟོན་ཐུབ་པ་ཡིན་ན་བོད་སྤྱི་པ་གཅིག་དང་བོད་མི་རིགས་ལ་ཕན་གྱི་རེད། རེད་བ། དེ་མ་གཏོགས་གཅིག་གི་ད་ལྟའི་སྐབས་ནང་ལོགས་ལ་ད་2019་ནས་བཟུང་ནས་ད་བར་དུ་ནང་ལ་ཁ་སང་ཁ་ཁ་རྒྱང་སྲིང་ནང་ལ་རྣམ་པ་ཚོ་ཞུ་མྱོང་ཡོད་རེད་བ། གཏམ་རྩེ་ལ་ཡ་དགག་པ་རྒྱག་ཡ་དང་གཏམ་རྩེ་ལ་ཡ་རྐྱེན་བཙུགས་ཡ་ལས་སྔོན་ལ་ ཁྱེད་རང་ཚོ་གཏམ་ཟེར་ནང་བཞིན་ཆགས་ཚེ་ཡོང་དགོས་དགོས་རེད། ཡུ་རོབ་ཡིན་ན་འདྲ་འདུག་ཨ་རི་ཡིན་ན་འདྲ་འདུག་99%་ང་ཚོ་ཚང་མ་འབྱུང་ཁུངས་གཅིག་པ་རེད། དགོངས་དག་སོང་ཙང་ང་ཚང་མ་ཡོང་ཁུངས་གཅིག་པ་རེད། དེ་ཡིན་དུས་ང་འདྲ་བོ་མི་གཅིག་གིས་རེད་བ། ང་འདྲ་བོ་མི་གཅིག་གིས་གདོང་ལེན་འདི་གམ་ཅིག་བྱས་བྱས། ད་ལྟ་འདི་ས་བར་དུ་སླེབས་ཐུབ་ཀྱི་ཡོད་ན་རྣམ་པ་ཚོ་གིས་བྱེད་མ་ཐུབ་ཡ་དེ་འདྲ་ཡོད་མ་རེད་ད། དེ་ན་ང་སྒེར་གྱི་དམིགས་བསལ་གྱི་ངེད་ཀྱི་ཚོགས་པ་འདིའི་ནང་ལོགས་ལ། ཡུ་རོབ་ཡིན་ན་འདྲ་འདུག་ཨ་རི་ཡིན་ན་འདྲ་འདུག་མང་ཆེ་བ་རྒྱ་གར་ནང་ལ་སྐྱེས་ཤིང་རྒྱ་གར་ནང་ལ་འཚར་ལོངས་ཆགས་བཞག་མཁན་དེ་ཚོ། ཡང་རྒྱ་གར་ལ་སྤུན་སྤུན་ཀྱག་དང་དགའ་པོ་ཉེ་པོ་ཡོད་དུས་དེ་ལ་འགྲོ་དགོས་པ་བྱས། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་བསམ་བློ་ཅིག་འཁྱེར་བསྡད་ཡོད་པ་བྱས། བྱ་བ་དེ་ཚོ་སྒྲུབ་བཞག་པ་དེ་འདྲའི་རྐྱང་རྐྱང་བྱས། ཨ་ནི་དེ་མིན་པ་གཞན་པ་དེ་ཚོ། རྒྱ་གར་ནང་ལ་འགྲོ་མི་དགོས་ཡོད་འདུག་ད་གནས་སྟངས་མང་པོ་ཞིག་ཐོག་ནས་ད་ལྟ་བར་དུ་ནང་ལོགས་ལ་ཚོགས་པ་བྱུང་བཞག་པ་འདིའི་ནང་ལོགས་ལ། ཨ་ནི་ག་འདྲ་བྱུང་སོང་ལབ་པ་ཡིན་ན། རྣམ་པ་ཚོ་གི་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། ལས་ཕྱིན་ཆད་ནས་བཟུང་ནས་སྐད་འཕྲིན་འདི་འདྲའི་ནང་ལ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་འབོད་ཡས་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་མི་རིགས་བོད་རྒྱལ་ཁབ་བྱས་རྗེས་གསུངས་བསྡད་ཡ་འདི། སོ་སོ་སོ་ངོ་ཚ་བ་རེད། ད་འདི་མ་གསུངས་ན་ཡག་གི་རེད་དྲན་གྱི་འདུག་རེད་བ། ངས་ང་འདྲ་བོ་བྱས་ན་འདི་མ་གསུངས་ན་ཡག་གི་རེད་དྲན་གྱི་འདུག་ཁ་བདེ་པོ། ཨ་ནི་མགོ་བདེ་པོ། འཁྲབ་བྱས། ཚེ་རིང་རྒྱ་མཚོ་ལགས་ཀྱིས་སྐུ་ངོ་སྐལ་རྡོར་ལགས་རྒྱལ་ལོ་གསུངས་ཤག་ལགས་སོ་ཐུགས་རྗེ་གནང་། དེ་འདུག་ད་རིང་ང་འདིའི་ནང་ལོགས་ལ་ཡོང་དགོས་ཡ་དེ། 2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། དངོས་གནས་དྲང་གནས། གནས་སྟངས་མང་པོ་ཅིག་སོ་སོ་གིས་མྱོང་། གནས་སྟངས་མང་པོ་ཅིག་སོ་སོ་གིས་གདོང་ལེན་བྱས་མཐོང་། བྱས་ཅིག་ཡོང་བཞག་རྒྱུ་གི་མི་ཅིག་ཡིན་འདུག་ཨ་ནི་ང་མདུན་ལ་མཁས་པོ་སྙན་པོ་དང་འདྲ་ཆགས་པོ་དེ་འདྲས་མ་བཤད་རོགས་གནང་། དེ་ངས་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་རེད་བ། ཁྱེད་རང་ཚོ་ག་གམ་བར་དུ་ཡོད། ག་གམ་ཅིག་གི་གདེང་ཚོད་ཡོད། འདི་ངས་གསལ་པོ་ཞུ་བྱ་དགོས་ཀྱི་ཡོད། ད་རྣམ་པ་ཚོ་གིས་བོད་མི་རིགས་དང་བོད་རྒྱལ་ཁབ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་ད་ལྟ་སྐད་འཕྲིན་ནང་ལ་འབོད་བསྡད་ཀྱི་ཡོད་པ་ཚོ་བྱས་བྱས་རེད་བ། ངས་རྒྱབ་སྐྱོར་བྱས་པ་དང་ངས་མིང་འབོད་བྱས་པ་དང་ངས་ཀྱི་ཚོར་བ་བསམ་ཚུལ་བཤད་པ་དེ་ནོར་གྱི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་ན། ཐད་ཀར་རྒྱང་སྲིང་ནང་ལ་ག་དུས་ཡིན་ན་ཕེབས་རོགས་བྱེད། ང་ཚོ་བགྲོ་གླེང་ལྷུག་པོ་ཞིག་བྱེད་བ། ང་ཚོ་གི་བགྲོ་གླེང་འདི་ཨ་ནི་ཆོལ་ཁ་གཅིག་གིས་གོ་དགོས་ཡ་དང་ཆོལ་ཁ་གཉིས་ཀྱིས་གོ་མི་དགོས་པ་འདི་འདྲས་མ་རེད། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་པའི་མདོ་དབུས་ཁམས་གསུམ་གྱི་མི་རིགས་ཀྱིས་ཏན་ཏན་གོ་དགོས་དགོས་ར། ང་ཚོ་གི་བགྲོ་གླེང་འདི་སོང་ཙང་བགྲོ་གླེང་ནང་ལ་ཕེབས་རོགས་བྱེད། ངས་དར་ནག་ཚོ་ལ་ཞུ་གི་མེད་ད། དར་ནག་ཚོ་བྱས་རྗེས་ང་ཚོ་གི་ཁ་ཞེ་པོ་ཅིག་བཏང་དགོས་རེད། དར་ནག་ཚོ་བྱས་རྗེས་ང་ཚོ་གི་ཞེ་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བཤད་བསྡད་མཁན་དང་སྐད་འཕྲིན་ནང་ལོགས་བཤད་བསྡད་མཁན་མང་པོ་ཞིག་འདུག་དར་ནག་ཚོ་ལ་མ་བཤད་ངས་ལ། ཨ་ནི་རྣམ་པ་ཚོ་སོ་སོ་སོ་གི་བསམ་བློ་བཏང་སྟངས། སོ་སོ་སོ་གི་འཆར་གཞི་ལེན་སྟངས། སོ་སོ་སོ་གི་བྱེད་ལུགས་བྱེད་སྟངས་འདིའི་སྒང་ལོགས་ལ་བརྟག་བྱས། ཨ་ནི་བཀའ་མོལ་ཅིག་གནང་ཐུབ། འཆར་གཞི་ཅིག་ལེན་ཐུབ་པ་ཡིན་ན་ལེགས་པ་ཡོད་རེད་བསམ་གྱི་ཡོད་རེད་བ། ད་རེས་ཡིན་ན་ངས་བསྐྱར་དུ་ཡིན་ན། གལ་ཏེ་གཏམ་ཟེར་གྱི་དེ་རིང་བཤད་པ་དེ་འགྲིག་གི་མི་འདུག་ནོར་གི་འདུག་བསམ་ཚང་རོགས་ཅིག་དྲན་གྱི་ཅིག་ཡོད་ན། རྗེས་སུ་ཡི་རང་ཡོད། རྣམ་པ་ཚོ་ཕེབས་རོགས་བྱེད། བགྲོ་གླེང་བྱེད་རོགས་བྱེད་ང་མཉམ་པོ་ལ། ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་གིས་ག་འདྲའི་རོགས་ཅིག་རེད་འདུག་ག་གམ་རོགས་ཅིག་ང་ཚོ་སླེབས་ཤག་འདི་ཧ་གོ་དགོས་རེད་བ། འོ་ཙང་ད་ལྟ་བར་དུ་ནང་ལོགས་ལ་ དངོས་གནས་དྲང་གནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས། སོ་སོ་ནང་དང་ཁང་པ་ཚ་རུག་རུག་བྱས། ཨ་ནི་གཅིག་གི་མོ་ཊ་ཡོད་བསྡད་པ། ཁ་པར་འདི་ཚོ་ཀུ་ཤུ་གི་ཁ་པར་འཁྱེར། ཨ་ནི་སྤྱི་ཚོགས་དྲ་ལམ་དང་ལྷག་དམིགས་བསལ་གྱི་སྐད་འཕྲིན་འདི་འདྲའི་ནང་ལོགས་ལ། བོད་རྒྱལ་ཁབ་དང་བོད་མི་རིགས་དང་བཙན་བྱོལ་སྒྲིག་འཛུགས་བྱས་བྱས་གཅིག་གི་མཁས་པོ་སྙན་པོ་ཞེ་པོ་ཅིག་གསུངས། མཐའ་མ་མཐའ་མ་འདི་རུ་མར་བབས་ཡོང་དུས་ཙམ་པ། ཨ་ནི་སོ་སོ་ངོ་ཤེས་པ། སོ་སོ་གི་དགའ་པོ་ཉེ་པོ་གྲོགས་པོ། སོ་སོ་གི་ཕ་ཡུལ་གཅིག་པ་དེ་འདྲའི་སྒང་ལོགས་ལ་སླེབས་ཡོང་གི་འདུག་ཨ། ཏན་ཏན་སླེབས་དགོས་ཀྱི་རེད། སོ་སོ་ཕ་ཡུལ་གཅིག་པ་དང་སོ་སོ་དགའ་པོ་ཉེ་པོ་ལ་ཞེན་ཁོག་ཏན་ཏན་བྱེད་དགོས་ཀྱི་རེད། བྱམས་སྙིང་རྗེ་ཏན་ཏན་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་རེད་བ། བྱེད་ས་གི་སྡིངས་ཆ། བྱེད་ས་གི་དུས་ཚོད་མ་ནོར་བ་བྱེད་རོགས་བྱེད་ཞུ་ཡ་ཡིན་མ་གཏོགས་ཁྱོད་རང་ཚོས་བྱེད་ཉེས་བྱས་ཤག་འདི་ཞུ་གི་མེད་ད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། འོ་དེ་ག་རང་ཡིན། ཨ་ནི། ད་རུང་ཡིན་ན་བསྐྱར་དུ་ཐེངས་གསུམ་པ་ཡིན། སྐད་འཕྲིན་འདི་འདྲའི་ནང་ལོགས་ལ་ཅིག་མང་པོ་ཅིག་གསུངས་བསྡད་མཁན་འདི་འདྲས་འདུག་བོད་མི་རིགས། བོད་རྒྱལ་ཁབ། བོད་རྩ་དོན། བོད་སྒྲིག་འཛུགས། མང་པོ་ཅིག་གསུངས་ཅིག་ཕེབས་བསྡད་མཁན་འདུག་ཁྱོད་ཚོ་གི་སེམས་པ་ནང་ལོགས་ལ། དམ་རྫས་ཀྱི་ད་རེས་བཤད་པ་འདི་རྩ་བ་རང་ནས་ནད་འཁྱོངས་མ་སོང་། རྩ་བ་རང་ནས་བདེན་པ་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ན། ཐད་ཀར་རྒྱང་སྲིང་ནང་ལ་ཕེབས་རོགས་བྱེད། དམ་རྫས་དང་མཉམ་དུ་བགྲོ་གླེང་གནང་རོགས་གནང་བྱས་བྱས་ངས་འབོད་སྐུལ་ཡིན། ད་ག་རང་ཡིན། ཨ་ནི། གཟུགས་པོ་ཅིག་བཀྲུས་ལྷོད་ལྷོད་བསྡད་ཡིན་པ། སོ་སོ་མཁས་པོ་སྙན་པོ་བྱས་སྒོ་རྒྱབ་ལོགས་ལ་བསྡད་རེད་བ། ཨ་ནི་ཅིག་ཞེ་པོ་ཡིན་མདོག་མདོག་བྱས་ནས་གསུངས་བསྡད་ཡ་འདི་ཚོ། ད་ལྷ་ལ་འགྲོ་ན་ཡང་མི་ལ་འགྲོ་ན་ཡང་ལྷ་ལ་འགྲོ་གི་མ་རེད། ལྷ་ལ་འགྲོ་ན་ཡང་འདྲེ་ལ་འགྲོ་གི་མ་རེད་ད། རྔམ་བརྗིད་མེད་པ་སོ་སོ་གི་སྒལ་པ་ནང་ལ་སོ་སོ་གི་ཁྱེར་འགྲོ་ཡ་རེད་ད། འདི་ངས་ཚིག་ཐག་མཐོ་པོ་ངང་ནས་ཞུ་གི་ཡོད་ད། གཅིག་འདི་རེད་བ། གཉིས་པ་འདི་ནང་ལ་ང་ཏན་ཏན་དེ་ག་རང་ཡིན་ད། ད་དུང་ཡིན་ན་འགྱུར་བ་གཅིག་ཀྱང་མེད་ད། 2019་ནང་ལོགས་ལ་ངས་ག་རེ་བཤད་བཞག་པ་འདི་ནང་ལ་ཨ་འདྲ་འགྱུར་བ་མེད། 2019་ནས་ད་བར་དུ་ནང་ལ་སོ་སོ་གང་ཐུབ་ཐུབ་ཀྱི་དམའ་ས་སྒང་ལ་བབས་བྱས་སོ་སོ་གི་གྱོང་ཁྱེར་འགྲོ་བསྡད་མཁན་མི་གཅིག་ད་འདི་འགྲོ་གི་མི་འདུག་ང་ཚོའི་སྤྱི་ཚོགས་ནང་འདི་འགྲོ་གི་མི་འདུག་བསམ་ཚོར་བ་ཤུགས་ཆེན་པོ་ཡོད། སོང་ཙང་དེ་ག་ཞུ་གི་ཡོད་ད། རྣམ་པ་ཚོ་ག་བ་ནས་ཕེབས་པ་ཡིན་ན་ང་ཡི་ད་ག་རང་ནས་སླེབས་རྒྱུ་ཡིན། རེད་བ། དེའི་ནང་ནས་ད་རིང་ངས་སྤོབས་པ་སྒང་ནས་བཤད་དུས་གདོང་བསྟན་ཅིག་འགན་འཁྱེར་ནས། རྣམ་པ་ཚོ་ནང་བཞིན་གཅིག་གིས་ང་གཅིག་གཅིག་ཆབ་སྲིད་ཀྱི་དཀའ་ངལ་འཕྲད་སོང་། ང་གཅིག་གཉིས་ཁ་རེད་སོང་སྣ་རེད་སོང་། མ་བིན་བཤད་དགོས་སྐད་སྐུ་ཅིག་མེད་ད། ལོ་གཉིས་ལྷག་ཙི་ཙི་དཀའ་ངལ་ཞིག་འཕྲད་སོང་། མི་རྐྱེན་ངན་འདི་ཚོ་ལ་ཡང་ལག་ཐལ་མོ་གཉིས་བརྐྱངས་བྱས་ཐུགས་རྗེ་གནང་ཞུ་གི་ཡོད་རེད་བ། སུད་གཞུང་ལ་རྩིས་སྤྲད་མཁན་ཚོ་ལ་ངས་ལག་ཐལ་མོ་གཉིས་བརྐྱངས་བྱས་ཐུགས་རྗེ་གནང་ཞུ་གི་ཡོད་རེད་བ། ད་རྣམ་པ་ཚོ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན་ད་རེད་བ། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཨ་རི་ཡིན་ན་འདྲ་འདུག་ཡུ་རོབ་ཡིན་ན་འདྲ་འདུག་ང་ཚོ་ཚང་མ་འབྱུང་ཁུངས་གཅིག་པ་རེད་མ་གཏོགས་ང་གཅིག་པོ་རྒྱ་གར་ནས་སླེབས་པ་དང་གཞན་པ་ཚང་མ་བོད་ནས་ཤར་རྒྱག་ཕུད་ནས་སླེབས་པ་དེ་འདྲ་སུ་གཅིག་ཡོད་མ་རེད་ད། དེ་དག་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་བཀའ་མོལ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད་རེད་བ། དེ་མ་གཏོགས་གཅིག་གིས་ཁ་མ་ཐུག་གོང་ནས་སྣ་ཐུག་ཡོང་ད་འོ། དེ་ངས་རྣམ་པ་ཚོ་ལ་ཡང་ཞུས་ན་བསམ་ས་རུ་དྲན་སོང་། རེ་ཟུང་གཅིག་གིས་ཡང་2019་ནང་བཞིན་བྱས་ཏེ་གཏམ་རྩེ་ལ་ཡང་ལྗིད་ཁོག་རུ་བཅར་འགྲོ་གི་འདུག་བ། ནོར་བ་རེད་ད། ཁྱོད་རང་ཚོ་ལྗིད་ཁོག་བཅག་ས་དེ་ནོར་བ་རེད། ཁྱོད་རང་ཚོ་གི་རེད་བ། ཐུབ་ཚོད་བཏང་ས་དེ་ནོར་བ་རེད་ད། ཐུབ་ཚོད་འཁྱེར་མ་ཐུབ་མཁན་མི་གཅིག་ཡིན། རེད་བ། ང་ལ་ལྗིད་ཁོག་བཅག་མཁན་དེ་མ་དགའ་མཁན་མི་གཅིག་ཡིན། མི་གཞན་པ་ལ་ང་ལྗིད་ཁོག་བཅག་གི་མེད། ག་རེ་ཡིན་པ་དེ་ཕ། རྣ་བ་འགྲོ་ན་ད་ག་རེད། རྣ་བ་མ་འགྲོ་ན་ད་ག་རེད། རེད་བ། ད་ལྟའི་བར་དུ་ནང་ལ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལགས་ཡིན་ན་ཡིན། མུ་མཐུད་ནས་དགག་པ་བརྒྱབ་ནས་སླེབས་བསྡད་མཁན་ཡིན། མ་འོངས་པ་ལ་ཡིན་ན་མུ་མཐུད་ནས་དགག་པ་བརྒྱབ་ནས་འགྲོ་མཁན་གྱི་གང་ཟག་ཅིག་ཡིན། གལ་ཏེ། གལ་ཏེ། ར། གལ་ཏེ་ཁོ་རང་གིས་གསུངས་བཞག་པ་འདི་ཚོ། ངས་ཀྱིས་དངོས་གནས་དྲང་གནས་འདི་དྲང་པོ་བཤད་མ་སོང་། འདི་འགྲིག་མ་སོང་བསམ་ས་མཐོང་གི་འདུག་ན་དགག་པ་བརྒྱབ་ནས་འགྲོ་མཁན་གྱི་མི་ཅིག་དེ་འདྲས་ཅིག་ཡིན་མ་གཏོགས་རྣམ་པ་ཚོ་ནང་བཞིན། སྤེན་པ་ཚེ་རིང་མདུན་ལ་སླེབས་དུས་གབ། སྒོ་རྒྱབ་ལོགས་ལ་གབ་དགོས་ཀྱི་འདུག་རྐུབ་བཀྱག་འོག་ལ་གབ་དགོས་ཀྱི་འདུག་ནང་ལ་གབ་དགོས་ཀྱི་འདུག་གབ། སྤེན་པ་ཚེ་རིང་མེད་ས་འདི་རུ་དཔེ་ཁ་རྒྱག་པ་ཞེ་པོ་ཅིག་བཤད་ནས་ཕེབས་ཀྱི་འདུག་དེ་འདྲའི་གཏམ་རྩེ་མེད་ད། གཏམ་རྩེ་འདི་འདྲའི་རྩ་བ་རང་ནས་མེད། འོ་དེ་ལགས་སོ། ཐུགས་རྗེ་གནང་། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།